གསར་འགྱུར་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཟླ་གཅིག་གི་སྐར་ཆའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ཕྱི་ཟླ་12པའི་ནང་གི་སྐར་ཆའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ནང་། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སིའི་ཤེས་ཡོན་སློབ་གསོའི་བགྲོ་གླེང་ཚོགས་འདུར་དབུ་བཞུགས་མཛད་པའི་སྐོར་དང་། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ནས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་བ་ལ་འཚམས་འདྲི་མཛད་པའི་སྐོར། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་མཛད་འཕྲིན་ཁག་གི་སྐོར། བོད་ཀྱི་ཆབ་སྲིད་བཙོན་ཟུར་དགེ་འདུན་པ་ཨ་རྒྱལ་ཚེ་རིང་ལགས་འདས་གྲོངས་སུ་ཕྱིན་པའི་སྐོར། ཨ་རིའི་གྲོས་ཚོགས་གོང་མའི་ནང་བོད་རྒྱའི་དཀའ་རྙོག་སེལ་ཆེད་རྒྱབ་སྐྱོར་གྱི་ཁྲིམས་འཆར་ངོ་སྤྲོད་གནང་བར་བོད་མིའི་སྒྲིག་འཛུགས་ནས་དགའ་བསུ་ཞུ་བའི་སྐོར། བོད་མིའི་སྒྲིག་འཛུགས་ནས་ཁེ་ན་ཌའི་གྲོས་ཚོགས་ནང་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གྱི་སྤྱི་མོས་ཐོག་གྲོས་ཆོད་གཏན་འབེབས་གནང་བར་དགའ་བསུ་ཞུ་བའི་སྐོར། ཉི་ཧོང་གྲོས་ཚོགས་སུ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཞིབ་འཇུག་ཚོགས་ཆུང་ཞིག་གསར་འཛུགས་གནང་བའི་སྐོར། རྒྱ་ནག་གཞུང་གིས་ཏོག་དབྱིབས་གཉན་རིམས་གཙང་སེལ་གྱི་སྲིད་བྱུས་ཟེར་བར་ངོ་རྒོལ་གནང་མཁན་མང་ཚོགས་ལ་དཔལ་ལྡན་བཀའ་ཤག་ནས་གདུང་སེམས་མཉམ་སྐྱེད་ཞུ་བ་དང་། རིམས་འགོག་གི་སྲིད་བྱུས་དེར་བཅོས་སྒྲིག་ཡོང་བའི་གསར་འགོད་གསལ་བསྒྲགས་སྤེལ་བའི་སྐོར། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་མཉམ་འབྲེལ་ཚོགས་པ་ནས་རྒྱལ་ཁབ་ཁག་15ཡི་ཕྱི་སྲིད་བློན་ཆེན་ལ། རྒྱ་ནག་གཞུང་གིས་ཌི་ཨེན་ཨེ་དཔེ་མཚོན་བསྡུ་ལེན་དང་ལྟ་ཞིབ་བྱ་རའི་ལས་དོན་ཐོག་ཡོ་བྱད་དང་འཕྲུལ་ཆས་ཚོང་འགྲེམས་ཀྱི་རམ་འདེགས་བྱེད་མཁན་ཚོང་ལས་སྡེ་ཁག་ལ་ཞིབ་འཇུག་དགོས་པའི་རེ་སྐུལ་ཞུ་བའི་སྐོར། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་33འཁོར་བའི་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུ་བའི་སྐོར་བཅས་ཞུ་གི་ཡིན། ང་གསར་འགྱུར་སྙན་སྒྲོན་ཞུ་མཁན་ཆོས་རྒྱལ་སྐྱབས་ཡིན། ནང་དོན་རྒྱས་པ་གཤམ་ལ་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སིའི་ཤེས་ཡོན་སློབ་གསོའི་བགྲོ་གླེང་ཚོགས་འདུར་དབུ་བཞུགས་མཛད་ཡོད་པ་རེད། དེ་ཡང་ཕྱི་ཟླ་12པའི་ཚེས་9ཉིན་བཞུགས་སྒར་རྡ་ས་ལྷ་རྒྱ་རི་ལ་རྟེན་གཞི་བྱས་པའི་གོང་ས་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་འགྲོ་བ་ཡོངས་ལ་ཕན་པའི་སིའི་ཤེས་ཡོན་སློབ་གསོའི་བགྲོ་གླེང་ཚོགས་འདུར་དབུ་བཞུགས་མཛད་ཡོད་པ་རེད། ཚོགས་འདུ་འདི་ནི་ཏཱ་ལའི་བླ་མའི་དགེ་རྩ་དང་ཨ་རིའི་ཨེ་མོ་རི་གཙུག་ལག་སློབ་ཁང་གཉིས་ཐུན་མོང་གིས་གོ་སྒྲིག་གནང་བ་ཞིག་རེད་འདུག་ཚོགས་འདུའི་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ཀརྨ་དགྲ་འདུལ་མཆོག་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་བཀའ་བློན་རྣམ་པ། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ། ཨ་རིའི་ཨེ་མོ་རི་གཙུག་ལག་སློབ་ཁང་གི་ངེས་སྟོན་པ་དང་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ། གཞན་ཡང་ཨེ་མོ་རི་བྱམས་བརྩེ་སྡེ་ཚན་གྱི་འགན་འཛིན་སོགས་མཉམ་ཞུགས་གནང་ཡོད་པ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ནས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་བ་མཆོག་ལ་འཚམས་འདྲི་མཛད་ཡོད་པ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་བ་སྐུ་ཞབས་སུག་ཝིན་དར་སིང་སུ་ཀུ་མཆོག་ལ་སྩལ་བའི་གསུང་འཕྲིན་ནང་། རྒྱ་གར་ཧི་མ་ཅལ་མངའ་སྡེ་ནི་མགོན་པོ་གང་ཉིད་ཀྱི་བཞུགས་གནས་ཡིན་པ་དང་། འདས་པའི་ལོ་ངོ་62ལྷག་གི་རིང་མངའ་སྡེའི་གཞུང་མང་ཡོངས་ནས་བོད་མིར་སྣེ་ལེན་གང་ལེགས་གནང་དང་གནང་བཞིན་པར་ཡི་རང་བསྔགས་བརྗོད་དང་། མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ནས་ཁྱབ་ཁོངས་མི་མང་གི་མངོན་འདོད་དང་རེ་བ་སྒྲུབ་ཐུབ་པའི་ཐུགས་སྨོན་མཛད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་ཀྱང་། སྐུ་ཞབས་སུག་ཝིན་དར་སིང་སུ་ཀུ་མཆོག་ཧི་མ་ཅལ་མངའ་སྡེའི་སྐབས་15པའི་སྤྱི་ཁྱབ་བློན་ཆེན་དུ་བདམས་ཐོན་གྱིས། ལས་འཁུར་དམ་འབུལ་ཞུ་བར་འཚམས་འདྲི་དང་། ཧི་མ་ཅལ་གཞུང་མང་གཉིས་ནས་ཁྱབ་ཁོངས་བོད་མི་རྣམས་ལ་མཐུན་འགྱུར་གང་ལེགས་གནང་བཞིན་པར་ཐུགས་རྗེ་ཆེ་ཞུས་འདུག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་12པའི་ཚེས་19ཉིན་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་བརྒྱུད་གནས་མཆོག་རྡོ་རྗེ་གདན་དུ་ཆིབས་ཐོན་མཛད་པ་དང་། ཕྱི་ཚེས་21ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིའི་གུ་རུ་གུ་རམ་ཁུལ་དུ་རྟེན་གཞི་བྱས་པའི་སལ་ཝན་སློབ་གྲྭའི་སློབ་མ་རྣམས་ལ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྐོར་བཀའ་སློབ་སྩལ་ཡོད་པ་རེད། ཕྱི་ཚེས་22ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་བདག་ཅག་གི་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཕྱི་ཚེས་26ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དུས་དབང་གསུང་ཆོས་ར་བར་ཝེ་ཏི་ནམ་དང་ཨི་ཊ་ལིའི་དད་ལྡན་ཆོས་ཞུ་བ་600ལྷག་ལ་བཀའ་སློབ་སྩལ་ཡོད་པ་རེད། ཕྱི་ཚེས་27ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཡོད་པའི་ཝཱད་ཧྥ་ཞེས་ཐའེ་ལན་ནང་པའི་དགོན་པར་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་ཀྱི་དགེ་འདུན་པའི་དབར་ཤེས་ཡོན་བརྗེ་ལེན་གྱི་ལས་གཞིའི་དབུ་འབྱེད་མཛད་སྒོར་དབུ་བཞུགས་གནང་ཡོད་པ་རེད། ལྷག་པར་དུ་ཕྱི་ཚེས་29ནས་31བར་ཉིན་གྲངས་གསུམ་རིང་དུས་དབང་གསུང་ཆོས་ར་བར་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་བཀའ་ཆོས་དང་སྒྲོལ་མ་21གི་རྗེས་གནང་བཀའ་དྲིན་སྩལ་ཡོད་པ་རེད། གསུང་ཆོས་སྐབས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཉེ་དུས་ཐའི་ལེན་གྱི་ནང་པའི་དགོན་པར་ཆིབས་བསྒྱུར་བསྐྱངས་སྐབས། དགོན་པ་དེར་ཡོད་པའི་སྟོན་པ་བཅོམ་ལྡན་འདས་ཀྱི་འདྲ་རིས་ཀྱིས་མགོན་པོ་གང་ཉིད་ལ་ཐུགས་མཉེས་པོ་གནང་གི་ཡོད་པའི་སྣང་བ་གསལ་བོ་ཞིག་བྱུང་ཅེས་བཀའ་སྩལ་ཞིང་། སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཞིག་བྱས་ཏེ་ཉམས་ལེན་ཧུར་ཐག་བྱས་པ་ཡིན་ན། སྟོན་པའི་བྱིན་རླབས་འབྲལ་མེད་བྱས་ཏེ་ཡོང་གི་ཡོད་པ་གསལ་བོ་རེད་ཅེས་བཀའ་ཕེབས་ཡོད་པ་རེད། ཁ་སང་རེད། ཁེ་ཉིན་ག་རེད། ཁེ་ཉིན་ག་རེད་པས། ང་ཚོ་འདི་ནང་པའི་ལྷ་ཁང་ཅིག་ལ་ཡ་ཡི་གེ་སྟོན་པ་བཅོམ་ལྡན་འདས་ཀྱི་འདྲ་རིས་ཡོད་འདུག་ཟེར་ཡོད་བསྡད་པ་དེ། དེ་འདྲའི་བསམ་བློ་བཏང་ཡིན་དུས་ཙང་ནས་ཨེ་ནི་དཔེ་སྣང་བ་དཔེ་འཁྲུལ་བྱས། ཡི་གེ་བཅོམ་ལྡན་འདས་ཀྱིས་ངའི་མགོ་ལ་མར་བྱུག་བྱུག་འདུག་སེ་གནང་ཡག་ཅིག་བྱས། མཉེས་པོ་ཞེ་པོ་ཅིག་གནང་གི། ཨ་ནི་བཅོམ་ལྡན་འདས་ཀྱི་མཐའ་འཁོར་ལ་ཡ་བྱི་རིལ་འདྲ་ཁ་ཤས་ཤིག་འདུག། འདི་ནང་ནས་བྱི་རིལ་ཅོག་ལེ་ཊི་ཅིག་ང་འདུག་གསོལ་རས་གནང་བྱུང་། དེའི་དཔེ་སྣང་བ་གསལ་པོ་ཞེ་པོ་ཅིག་བྱུང་ཁ་སང་། ད་ལྟ་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཞིག་བྱས་ནས་སོ་སོས་ཉམས་ལེན་ཧུར་ཐག་བྱས་པ་ཡིན་ན་སྟོན་པའི་བྱིན་རླབས་འབྲལ་མེད་བྱས་ནས་ཡོང་བསྡད་ཡག་ཅིག་འདི་གསལ་པོ་རེད་ཤག། གཞན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་ནད་ཡམས་ཀྱི་དཀའ་ཉེན་ཇེ་ཆེར་འགྲོ་བཞིན་ཡོད་པར། ནད་ཡམས་དེ་མྱུར་དུ་ཞི་བའི་ཆེད་སྒྲོལ་མའི་གཟུངས་སྔགས་དང་མ་ཎི་ཡིག་དྲུག་གང་མང་གསོག་སྒྲུབ་དགོས་པའི་ལམ་སྟོན་མཛད་ཡོད་པ་རེད། བོད་ཁམས་དཀར་མཛེས་ཁུལ་རོང་པ་ཚ་ཅོ་རུ་གྲོང་ཚོ་ནས་ཡིན་པའི་ཆབ་སྲིད་བཙོན་ཟུར་ཏྲེ་ཧོར་དར་རྒྱས་དགོན་གྱི་དགེ་འདུན་པ་ཨ་རྒྱལ་ཚེ་རིང་ངམ། ཡོངས་གྲགས་སུ་ཨ་ཕོ་ཨ་རྒྱལ་ལགས་ཕྱི་ཟླ་12པའི་ཚེས་18ཉིན་རང་ལོ་71ཐོག་འདས་གྲོངས་སུ་ཕྱིན་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག། ཨ་རྒྱལ་ཚེ་རིང་ལགས་ལ་ཐོག་མ་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་ཕྱོགས་བསྡུས་ཀྱི་ཕྱག་དེབ་དང་། བོད་རང་བཙན་གྱི་འབོད་ཚིག་འཁོད་པའི་ཡིག་ཆ་བཀྲམ་ཡོད་པའི་དོགས་གཞིའི་འོག། ཕྱི་ལོ་1990ལོའི་ཕྱི་ཟླ་3པའི་ཚེས་8ཉིན། ཁམས་སྐྱེ་རྒུ་མདོ་རུ་འཛིན་བཟུང་བྱས་ཏེ། ཟླ་བ་18རིང་བཙོན་འཇུག་གིས། བཙོན་ཁང་ནང་རྒྱ་གཞུང་གི་ཉེན་རྟོག་མི་སྣས་མནར་གཅོད་ཚད་མེད་བཏང་ཡོད་པ་རེད་འདུག། ཕྱི་ལོ་1999ལོའི་ཟླ་10པའི་ཚེས་24ཉིན། སླར་ཡང་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་ཁོང་ཁམས་དཀར་མཛེས་རྫོང་ཐོག་ནས་འཛིན་བཟུང་བྱས་འདུག། སྐབས་དེར་ཁོང་དང་མཉམ་དུ་དགེ་བཤེས་བསོད་ནམས་ཕུན་ཚོགས་ལགས་དང་། བསོད་ནམས་ཆོས་འཕེལ་ལགས་གཉིས་ཀྱང་འཛིན་བཟུང་བྱས་ཡོད་པ་དང་། ཁོང་གསུམ་འཛིན་བཟུང་བྱས་པའི་ཉིན་ཁ་ཤས་རྗེས་སུ། ས་གནས་བོད་མི་3000ཙམ་གྱིས་ཁོང་གསུམ་གློད་གྲོལ་ཡོང་ཆེད་དུ་ཞི་རྒོལ་གནང་ཡོད་པ་རེད། རྒྱ་ནག་གཞུང་གིས་སྐབས་དེར་དམག་མི་ཕོན་ཆེན་འགྲེམས་འཇོག་གིས་ཞི་རྒོལ་བའི་ཐོག་མེ་མདའ་འཕེན་པ་དང་། ཉུང་མཐར་བོད་མི་80ཙམ་འཛིན་བཟུང་བྱས་རྗེས། ཨ་རྒྱལ་ཚེ་རིང་ལགས་ལོ་གསུམ་རིང་བཙོན་འཇུག་བྱས་འདུག། ཁོང་ནས་ཆོས་ཕྱོགས་ཀྱི་ལས་དོན་སྒྲུབ་བཞིན་སྤྱི་ཚོགས་བདེ་དོན་ཐོག་ཕྱག་ལས་གནང་མཁན་ཞིག་ལ་ངོས་འཛིན་གྱིས། ས་གནས་བོད་མི་ཚོས་བརྩི་བཀུར་ཞུ་ས་ཞིག་ཡིན་པ་རེད། ཕྱི་ཟླ་12པའི་ཚེས་20ཉིན་ཨ་རིའི་གྲོས་ཚོགས་གོང་མའི་ནང་བོད་རྒྱའི་དཀའ་རྙོག་སེལ་ཆེད་རྒྱབ་སྐྱོར་གྱི་ཁྲིམས་འཆར་ངོ་སྤྲོད་གནང་བར་བོད་མིའི་སྒྲིག་འཛུགས་ཀྱིས་དགའ་བསུ་ཞུས་ཡོད་པ་རེད། ཁྲིམས་འཆར་འདི་བཞིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཞོན་སྐུ་ཞབས་ཇེཕ་མར་ཁེ་ལི་མཆོག་དང་། གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་གྲོས་ཚོགས་འཐུས་མི་སྐུ་ཞབས་ཊོ་ཌི་ཡང་མཆོག། དེ་བཞིན་གྲོས་ཚོགས་འཐུས་མི་སྐུ་ཞབས་ཕ་ཊྲིག་ལི་མཆོག་བཅས་ནས་ཨ་རིའི་གྲོས་ཚོགས་འོག་མའི་ནང་ངོ་སྤྲོད་གནང་ཡོད་པ་རེད། ཁྲིམས་འཆར་འདི་ལ་ཨ་རིའི་མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀྱི་འཐུས་མི་ཚོའི་རྒྱབ་སྐྱོར་ཐོབ་སྟེ་ངོ་སྤྲོད་གནང་བའི་ཁྲིམས་འཆར་ཞིག་ཆགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁྲིམས་འཆར་ངོ་སྤྲོད་གནང་མཁན་གྲོས་ཚོགས་འཐུས་མི་རྣམས་ལ་ཐུགས་རྗེ་ཆེ་ཞུ་བ་དང་། ཁྲིམས་འཆར་འདི་ཁྲིམས་སུ་གཏན་འབེབས་ཡོང་ཆེད་དུ་གྲོས་ཚོགས་གོང་འོག་གཉིས་ཀའི་འཐུས་མི་རྣམ་པས་རྒྱབ་སྐྱོར་གནང་བའི་འབོད་སྐུལ་ཞུས་འདུག། བོད་རྒྱའི་དཀའ་རྙོག་སེལ་ཆེད་དུ་རྒྱབ་སྐྱོར་གྱི་ཁྲིམས་འཆར་གསར་བ་འདི་ནི། འདི་ལོའི་ཕྱི་ཟླ་7པའི་ནང་ཨ་རིའི་གྲོས་ཚོགས་གོང་མའི་ནང་གྲོས་ཚོགས་འཐུས་མི་སྐུ་ཞབས་ཇེམ་མེག་གོ་ཝན་མཆོག་གིས་ངོ་སྤྲོད་གནང་ཡོད་པ་རེད། ཁྲིམས་འཆར་འདིས་བོད་དང་རྒྱ་ནག་བར་གྱི་དཀའ་རྙོག་དེ་ད་བར་སེལ་ཐུབ་མེད་པའི་དཀའ་རྙོག་ཞིག་ལ་ངོས་འཛིན་དང་། དཀའ་རྙོག་འདི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་གུས་བརྩི་དང་། བོད་མིར་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཞིག་ཐོབ་ཐབས་སུ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གམ། གོང་ས་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་འགོ་ཁྲིད་དབར་ཞི་མོལ་ཡོང་རྒྱུར་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་ཀྱི་ཡོད་པ་རེད། ཁ་ན་ཌའི་གྲོས་ཚོགས་འོག་མའི་ནང་གྲོས་ཚོགས་འཐུས་མི་རྣམས་ཀྱིས་སྤྱི་མོས་ཐོག་ དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གྱི་གྲོས་ཆོད་གཏན་འབེབས་གནང་བར་དཔལ་ལྡན་སྲིད་སྐྱོང་མཆོག་གིས་དགའ་བསུ་ཞུས་ཡོད་པ་རེད། དེ་ཡང་ཕྱི་ཟླ་12པའི་ཚེས་13ཉིན་ཁ་ན་ཌའི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་གྷར་ནེད་གྷི་ནེ་སི་མཆོག་གིས་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་ཁེ་ན་ཌའི་གཞུང་ནས་རྒྱབ་སྐྱོར་དགོས་པའི་གྲོས་འཆར་བཏོན་གནང་བར། ཕྱི་ཚེས་14ཉིན་ཁ་ན་ཌའི་གྲོས་ཚོགས་འོག་མའི་ནང་དབུ་མའི་ལམ་གྱི་སྲིད་བྱུས་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དང་རྒྱ་ནག་གཞུང་བར་གྲོས་མོལ་བསྐྱར་གསོ་ཡོང་ཐབས་སུ་སྤྱི་མོས་ཀྱིས་གྲོས་ཆོད་གཏན་འབེབས་གནང་ཐུབ་པ་བྱུང་ཡོད་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གྲོས་ཚོགས་འཐུས་མི་སྐུ་ཞབས་གྷར་ནེད་གྷི་ནེ་སི་མཆོག་ལ་ཐུགས་རྗེ་ཆེ་ཞེས་གསུང་འཕྲིན་ཞིག་ཕུལ་གནང་ཡོད་པ་རེད། ཡང་རྒྱ་ནག་དམར་པོའི་སྲིད་གཞུང་ནས་བོད་དང་ཤར་ཏུར་ཀི་སི་ཐན། ལྷོ་སོག་བཅས་སུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གནས་སྟངས་ལ་ཞིབ་འཇུག་བྱེད་མཁན་ཚོགས་ཆུང་ཞིག་ཉི་ཧོང་གྲོས་ཚོགས་ནང་གསར་འཛུགས་གནང་ཡོད་སྐོར་ཕྱི་ཟླ་12པའི་ཚེས་5ཉིན་གསལ་བསྒྲགས་གནང་ཡོད་པ་རེད། ཚོགས་ཆུང་དེའི་ཚོགས་གཙོར་གུ་ཡངས་མང་གཙོ་ཚོགས་པའི་འཐུས་མི་སྐུ་ཞབས་ཁེ་ཇི་ཧྥུ་རུ་ཡ་མཆོག་དང་། སྤྱི་ཁྱབ་དྲུང་ཆེར་གུ་ཡངས་མང་གཙོ་ཚོགས་པའི་འཐུས་མི་སྐུ་ཞབས་ཧི་རོ་མི་མི་ཏི་སུ་བ་ཡ་ཤི་མཆོག་འོས་འདེམས་དང་། ཉི་ཧོང་གི་སྲིད་བྱུས་ཉམས་ཞིབ་ལྟེ་གནས་ཁང་གི་ངེས་སྟོན་པ་ལྕམ་སྐུ་ཡོ་ཤི་ཁོ་ས་ཁུ་རེ་མཆོག་ཚོགས་ཆུང་དེའི་སློབ་སྟོན་པར་བསྐོ་གཞག་གནང་འདུག། ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་མོ་མུ་ར་ཧ་ཁོ་བུན་མཆོག་དང་། བོད་མིའི་སྒྲིག་འཛུགས་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་རྣམ་གཉིས་ཀྱིས་ཉི་ཧོང་གྲོས་ཚོགས་སུ་ཚོགས་ཆུང་དེ་ལྟ་བུ་ཞིག་གསར་འཛུགས་གནང་བར་དགའ་བསུ་ཞུས་འདུག། ཉིན་དེར་ཉི་ཧོང་གྲོས་ཚོགས་གོང་མས་བོད་དང་ཤར་ཏུར་ཀི་སི་ཐན། ལྷོ་སོག། ཧོང་ཀོང་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་སེམས་འཚབ་ཤུགས་ཆེ་གནང་བ་མ་ཟད། རྒྱ་ནག་གཞུང་ནས་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་རྡོག་རོལ་གཏོང་བཞིན་པའི་སྐོར་གྲོས་ཆོད་ཅིག་ཀྱང་བཞག་ཡོད་པ་རེད། བོད་མིའི་སྒྲིག་འཛུགས་བཀའ་ཤག་གིས་ཕྱི་ཟླ་12པའི་ཚེས་2ལ་སྤེལ་བའི་གསར་འགོད་གསལ་བསྒྲགས་ནང་། རྒྱ་ནག་གཞུང་གིས་གཉན་རིམས་འགོག་ཐབས་ཀྱི་སྲིད་བྱུས་ལ་ངོ་རྒོལ་གྱིས་རང་དབང་དང་མང་གཙོའི་འདོད་འདུན་བསྒྲགས་མཁན་མང་ཚོགས་ལ་གདུང་སེམས་མཉམ་སྐྱེད་དང་། བོད་ནང་དུ་རྒྱ་ནག་གི་ནོར་འཁྲུལ་ཅན་གྱི་ཏོག་དབྱིབས་སྲིད་བྱུས་ལ་བརྟེན་ནས་བོད་མིའི་ཚེ་སྲོག་ལ་ཉེན་ཁ་འཕྲད་པའི་སྐོར། འདི་ལོའི་ཕྱི་ཟླ་9པའི་ནང་གསར་འགོད་གསལ་བསྒྲགས་སྤེལ་ཟིན་ཡོད་པ་ལྟར། ནོར་འཁྲུལ་དེ་རིགས་བསྐྱར་ལྡབ་མི་ཡོང་བའི་རེ་བ་འཛིན་གྱི་ཡོད་ཅེས་བཀོད་འདུག། དེ་བཞིན་རྒྱ་ནག་གཞུང་ནས་རྒྱལ་སྤྱིའི་གཞུང་མང་མཉམ་འབྲེལ་གྱི་བྱེད་སྟངས་ནང་བཞིན་རིམས་འགོག་གི་སྲིད་བྱུས་བཅོས་སྒྲིག་ཡོང་བའི་རེ་སྐུལ་ཡང་ཞུས་འདུག། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་མཉམ་འབྲེལ་ཚོགས་པ་ནས་རྒྱལ་ཁབ་15ཡི་ཕྱི་སྲིད་བློན་ཆེན་ལ་ཞུ་ཡིག་ཅིག་ཕུལ་ཏེ། རྒྱ་ནག་གཞུང་གིས་བོད་ནང་དུ་བཙན་དབང་གིས་DNAདཔེ་མཚོན་བསྡུ་ལེན་དང་ལྟ་ཞིབ་བྱ་རའི་ལས་དོན་སྤེལ་བཞིན་པར་མཁོ་བའི་ཡོ་བྱད་དང་འཕྲུལ་ཆས་ཚོང་འབྲེལ་བྱེད་མཁན་ཨ་རིར་རྟེན་གཞི་བྱས་པའི་Thermo Fisher Scientificདང་། རྒྱ་ནག་རིགས་རྫས་བརྟག་དཔྱད་ཁང་BGI Groupགཉིས་ཐེར་འདོན་གྱིས་འབྲེལ་ཡོད་རྒྱལ་ཁབ་ཁག་ནས་ཚོང་ལས་སྡེ་ཁག་དེ་གཉིས་དང་ལས་དོན་གྱི་འབྲེལ་བ་ཇི་ཡོད་མཚམས་འཇོག་ཡོང་བའི་རེ་སྐུལ་ཞུས་འདུག། གནད་དོན་འདི་དང་འབྲེལ་བའི་ཐོག་ནས་ཕྱི་ཟླ་12པའི་ཚེས་15ཉིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གིས་Thermo Fisher Scientificལ་འདྲི་རྩད་གནང་ཡོད་པ་རེད། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་མཆོག་ལ་ཞུ་ཡིག་ཅིག་ཕུལ་ཏེ། རྒྱ་ནག་གཞུང་ནས་བོད་ནང་རང་ལོ་6ནས་18བར་གྱི་བྱིས་པ་བརྒྱ་ཆ་80ཙམ་ནང་མི་དང་ཁ་བྲལ་དུ་བཏང་སྟེ། བཙན་ཤེད་ཀྱིས་རྒྱ་ནག་གིས་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་ཁག་གི་ནང་དུ་སྡོད་འཇུག་གི་ཡོད་པར། མི་སེར་སྤེལ་ཡུལ་གྱི་སྲིད་བྱུས་ངན་པ་ལག་བསྟར་བྱེད་བཞིན་པ་དེར་འཕྲལ་དུ་རྟོག་ཞིབ་གནང་བའི་རེ་སྐུལ་ཞུས་འདུག། ཕྱི་ཟླ་12པའི་ཚེས་10ཉིན་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ། དེ་བཞིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་མཁན་སོགས་ཀྱིས། གོང་ས་སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་33འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐུ་མགྲོན་གཙོ་བོ་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་འཇམ་དབྱངས་ཚེ་རིང་རྣམ་རྒྱལ་མཆོག་དང་། དམིགས་བསལ་སྐུ་མགྲོན་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་སུ་ཇད་ཀུ་མར་མཆོག། ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་བཀྲ་ཤིས་རྒྱལ་མཚན་ལགས་དང་རྒྱུན་ལས་འཐུས་མི་རྣམ་པ། བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ། ལས་ཁུངས་ཁག་གི་དྲུང་ཆེ་རྣམ་པ་དང་ས་གནས་བོད་མི་མང་ཚོགས་ལྷན་འཛོམས་ཀྱིས་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། གཞུང་འབྲེལ་མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་གསུང་བཤད་དུ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དཀྱེལ་ཡངས་ཀྱི་དགོངས་པ་རྣམས་འགྲོ་བ་མི་ཡོངས་ལ་མུ་མཐུད་དགོས་གལ་ཆེན་པོ་ཆགས་ཡོད་པ་མངོན་གསལ་ཡིན་པ་དང་། མི་ཀུན་གྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཇིག་རྟེན་ཀུན་ལ་ཕན་པའི་བསླབ་བྱར་གཙིགས་འཛིན་དང་ཉམས་ལེན་བྱས་པ་ཡིན་ན། གོ་ལ་འདིའི་སྟེང་དམག་འཁྲུག་དང་བཙན་གནོན། མནར་གཅོད་སོགས་མི་ཡོང་བའི་ཕན་ནུས་ཡོད་ལ། བོད་མི་ཡོངས་ནས་མགོན་པོ་མཆོག་གི་བཀའ་སློབ་ལམ་སྟོན་འདི་དག་གཞི་རྩར་བཞག་པའི་ཐོག་བོད་རྒྱའི་དཀའ་རྙོག་སེལ་བའི་ཡང་དག་པའི་ཐབས་ལམ་ཐོག་འབད་དགོས་པའི་གཞེན་སྐུལ་གནང་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་ནང་། ཉིན་མོ་འདི་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཡང་ཡིན་པས། རང་དབང་ལྡན་པའི་རྒྱལ་ཁབ་ཁག་གི་མི་རྣམས་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་བྱེད་བཞིན་ཡོད་ན་ཡང་། བོད་ནང་རྒྱ་ནག་གཞུང་གིས་བོད་མི་རྣམས་ལ་དམ་དྲག་དང་། ཉེས་མེད་བཙོན་འཇུག་གར་སོང་ཆ་མེད་དུ་གཏོང་བཞིན་ཡོད་པར། འཛམ་གླིང་དབུ་ཁྲིད་རྣམས་ཀྱིས་རྒྱ་ནག་ལ་གོང་གསལ་གནད་དོན་ཐོག་འགན་འཁུར་དགོས་པའི་བརྡ་ལན་གནང་བའི་རེ་སྐུལ་ཞུས་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེང་ལོར་དང་། རྒྱ་གར་བྱང་ཤར་ཀ་ཧྥུག་རྒྱ་གར་དབུས་ཕྱོགས་ཨོ་རི་ས་ཕུན་ཚོགས་གླིང་། བལ་ཡུལ། སྦྲ་ཟིལ། ཧྥ་རན་སི། སྦེལ་ཇམ། ཨོ་སི་ཁྲི་ལི་ཡ། ནེ་དར་ལེནྜ། ཉི་ཧོང་སོགས་སུ་ཕྱི་ནང་གི་དཔོན་རིགས་སོགས་གདན་ཞུས་ཐོག་བོད་མི་རྣམས་ཀྱིས་འདུ་འཛོམས་བྱས་ཏེ། རྣམ་པ་འདྲ་མིན་དང་གཞི་རྒྱ་ཆེ་ཆུང་སྣ་ཚོགས་ཀྱི་སྒོ་ནས། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་33འཁོར་བའི་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། ཕྱི་ཟླ་12པའི་ཚེས་10ཡི་ཉིན་མོ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་སྤེལ་ཏེ་མི་ལོ་74འཁོར་བའི་དུས་ཚིགས་ཤིག་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་ཉིན་མོ་འདི་སྲུང་བརྩི་དང་ལྷན་དུ་གཟའ་འཁོར་རེར་བོད་མི་ཆབ་སྲིད་བཙོན་པ་རེ་ངོ་སྤྲོད་བྱེད་རྒྱུའི་ལས་རིམ་ཞིག་འགོ་འཛུགས་ཞུས་ཡོད་པ་རེད། ཡང་ཉི་ཧོང་དང་ཨོ་སི་ཁྲི་ལི་ཡ། ནིའུ་ཛི་ལན། སུད་སི། ཨོ་སི་ཁྲི་ལི་ཡ། ཨི་ཊ་ལི། འཇར་མ་ནི་བཅས་སུ་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ། དེ་བཞིན་རྒྱ་གར་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་བཅས་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་སྲུང་བརྩི་དང་སྦྲགས་བོད་དོན་ལས་འགུལ་རྒྱ་ཆེ་སྤེལ་ཡོད་པ་རེད། མཚམས་འདི་ནས་ཟླ་ཞིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཟླ་རྗེས་མར་ཡང་བསྐྱར་མཇལ་ཡོང་།